བཀྲ་ཤིས་བདེ་ལེགས། དེའི་སྔོན་ལ་ང་ཚོ་སློབ་ཚན་22པ་ཨ་ནི་དག་པར་བྱེད་པ་སྡེབ་སྦྱོར་རིན་ཆེན་རྒྱ་མཚོ་ཁྱེད་རང་ཚོ་ལ་ཡང་འཆད་ཁྲིད་ཞུས་ཟིན་པ་ཡིན། ད་དེ་རིང་ང་ཚོ་སློབ་ཚན་23པ། ལུག་རྫི་སྤེན་པ་ཟེར་ཡག་སློབ་ཚན་འདི་ངས་ཁྱེད་རང་ཚོ་ལ་ཡང་འཆད་ཁྲིད་ཞུ་གི་ཡིན། གཅིག་བྱས་ན་ཁྱེད་རང་ཚོ་དེའི་སྔོན་ལ་ཡང་སྒྲུང་འདི་མང་པོ་གོ་མྱོང་ཡོད་ཀྱི་རེད། བྱས་ཙང་། གལ་སྲིད། དེའི་སྔོན་ལ་ཡང་ཁྱེད་རང་ཚོ་ཨ་ནི་གསན་མྱོང་བ་དང་དེ་འདྲ་ཡིན་པ་ཡིན་ན། ཨ་ནི། ཡང་བསྐྱར་དྲན་གསོ་བཏང་ཡ་དང་གལ་སྲིད་གསན་མྱོང་མེད་པ་ཡིན་ན་ཨ་ནི་སྒྲུང་འདི་ཡག་པོ་བྱས་ནས་གསན་རོགས་གནང་ཟེར་ནས་ཞུ་ཡ་ཡིན། འོ་ཡ། ད་ངས་སློབ་ཚན་འདི་དང་པོ། མར་ཚིག་འགྲེལ་མ་ཞུས་སྔོན་ལ་ཡང་ཁྱེད་རང་ཚོ་ལ་སྒྲུང་འདི་མདོར་བསྡུས་བྱས་ནས་ཞུ་གི་ཡིན། དེ་ཡང་སྔོན་མ་སྔོན་མ་ཅིག་ལ་ཡ། ཨ་ནི། མིང་ལ་སྤེན་པ་ཟེར་བའི་ལུག་རྫི་ཞིག་ཡོད་རེད། ལུག་རྫི་ཟེར་ན་ཁྱེད་རང་ཚོས་མཁྱེན་གྱི་རེད་བ། ཧོ། བོད་ལ་འབྲོག་པ་དེ་ཚོ་གི་ཨ་ནི། ལུག་འཚོ་ག་འགྲོ་མཁན་དེ་ཚོ། མི་དེ་ཚོ་ལ་ཡ་ལུག་རྫི་ཟེར་ནས་ཞུ་གི་ཡོད་རེད་བ། བྱས་ཙང་། ལུག་འཚོ་ནས་བསྡད་མཁན་གྱི་བུ་སྤེན་པ་ཟེར་ཅིག་ཡོད་རེད། བྱས་ཙང་། ད་སྤེན་པ་ཉི་མ་གཅིག་རིའི་སྒང་ལ་ཡ་ལུག་འཚོ་ག་འགྲོ་བའི་སྐབས་སུ། ཨ་ནི་ཁོ་རང་ནམ་རྒྱུན་ནས་གཤིས་ཀ་དེ་མི་ལ་ཡ་ཆོབ་ལངས་ཡ་དགའ་བོ་དང་དེ་འདྲ་ཡོད་པ་སོང་ཙང་ཨ་ནི་ཉི་མ་གཅིག་ཁོ་རང་ལུག་འཚོ་ག་འགྲོ་བའི་སྐབས་སུ་རིའི་སྒང་ལ་ཡ་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་གིས་རིའི་སྒང་ནས་སྐད་བཏང་ནས། ཝེ། རོགས་པ་ཚོ་མགྱོགས་པོ་ཤོག་དང་མགྱོགས་པོ་ཤོག་དང་སྤྱང་ཀི་སླེབས་ཀྱི་འདུག་སྤྱང་ཀི་སླེབས་ཀྱི་འདུག་ལབ་ནས་ཨ་ནི་སྐད་ཤུགས་ཆེན་པོ་ཞིག་བརྒྱབ་དུས་རོགས་པ་གཞན་པ་དེ་ཚོ་ཞེ་དྲག་ཆོས་ནས་རྡོ་དང་དབྱུག་པ་དང་དེ་ཚོ་ཚང་མ་འཁྱེར་ཡོང་ནས་ད་སྤྱང་ཀི་དེ་མགྱོགས་པོ་བསད་ག་འགྲོ་ན་མ་གཏོགས་བསམ་ནས་ཨ་ནི་ལམ་སང་ཁོ་རང་རྡོ་དང་དབྱུག་པ་དེ་ཚོ་འཁྱེར་རོགས་པ་ཚང་མ་མཉམ་དུ་ཡར་འཛོམས་རེད། ཨ་ནི་ཁོང་ཚོ་རིའི་སྒང་ལ་སླེབས་ཚར་བའི་རྗེས་སུ་ཁོང་ཚོ་ཚང་མ་དཀའ་ལས་ཁག་རྔུལ་ནག་ཙི་ཙི་བྱས་ནས་སླེབས་པའི་སྐབས་སུ། སྤེན་པ་ཕ་གི་ལ་གད་མོ་བགད་ནས་བསྡད་བསྡད་ཡོད་རེད། ཧ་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 ལབ་ནས་གད་མོ་བགད་བསྡད་དུས། རོགས་པ་གཞན་པ་དེ་ཚོས་ལམ་སང་ཁོ་རང་ག་རེ་བསམ་རེད་ཟེར་ན། སྤེན་པ་གིས་ང་ཚོ་ལ་མགོ་སྐོར་བཏང་ཤག་བསམ་ནས་རོགས་པ་གཞན་པ་དེ་ཚོ་ཁ་སྐྱེངས་ཨ་ནི། ཁོ་མགོ་སྐོར་བ་ལ་ཚུད་པ་དེ་ལ་ངོ་ཡ་ཚ་བོ་བྱུང་རྗེས་ལམ་སང་ཁོ་རང་ག་ལུག་རྫི་གཞན་པ་དེ་ཚོ་ཚང་མ་སོ་སོ་གི་ས་ཆ་ལ་ཕར་ཕྱིན་རེད། ཡང་དེ་ཉི་མ་རྗེས་མ་དེ་ཡང་སྤེན་པ་གིས་དེ་འདྲའི་རང་བྱས་ནས་དེ་འདྲའི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བྱས་ནས་ཐེངས་མ་མང་པོ། ཁོ་རང་གི་ལུག་རྫི་རོགས་པ་དེ་ཚོ་ལ་མགོ་སྐོར་བཏང་རོགས། འོ་དེ་འདྲའི་མགོ་སྐོར་བཏང་དུས། ད་ཉི་མ་གཅིག་ཡང་སྤེན་པ་རིའི་སྒང་ལ་དངོས་སུ་ལུག་འཚོ་ནས་བསྡད་བསྡད་པའི་སྐབས་སུ། དངོས་གནས་སྤྱང་ཀི་སླེབས། ད་དེ་དུས། སྤྱང་ཀི་སླེབས་རྗེས་ད་སྤེན་པ་སེམས་ནང་ལ་དངངས་སྐྲག་ལངས། ད་རེས་ཡིན་ན་ཚར་སོང་བསམ་ནས་དངངས་སྐྲག་ཆེན་པོ་སྐྱེས་ནས་རོགས་པ་གཞན་པ་དེ་ཚོ་ལ་ཝེ་མགྱོགས་པོ་ཤོག་དང་རོགས་པ་ཚོ་མགྱོགས་པོ་ཤོག་དང་སྤྱང་ཀི་སླེབས་སོང་ལབ་ལབ་དུས། རོགས་པ་གཞན་པ་དེ་ཚོ་བསམ་ན་ཨ་ལས་ཡང་སྤེན་པ་ང་ཚོ་ལ་མགོ་སྐོར་བཏང་གི་འདུག་བསམ་ནས་དེ་འདྲ་བསམ་བསྡད་པའི་སྐབས་སུ་རོགས་པ་གཞན་པ་དེ་ཚོས་ད་ཁོ་ད་ང་ཚོ་རྫུན་མ་བཤད་ཀྱི་ཡོད་རེད་བསམ་ནས་རིའི་སྒང་ལ་ཡར་ཡོང་ཡོད་མ་རེད། མ་ཡོང་དུས་ཨ་ནི་སྤྱང་ཀི་དེས་ལམ་སང་ལུག་ཁྱུ་དཀྱིལ་ལ་རྒྱུག་ཤར་སྐོར་གློད་ནས་ལུག་དེ་ཚོ་ཟིན་ནས་ཨ་ནི་ཟ་བསྡད་དུས་སྤེན་པ་བྱེད་ཐབས་ཅི་ཡང་མ་རྙེད་པ་བྱས་ཨ་ནི་ཁོ་རང་གཅིག་པོ་གིས་ནི་སྤྱང་ཀི་བསད་མ་ཐུབ། དེ་འདྲས་བྱས་ནས་ཨ་ནི་ཁོ་རང་གི་ལུག་མང་པོ་ཅིག་སྤྱང་ཀིས་བཟས་རེད། དེ་འདྲས་ཡིན་དུས་ད་སྤེན་པ་འགྱོད་པ་ཞེ་པོ་སྐྱེས་ནས་དེ་སྔོན་ལ་ང་རང་གིས་ད་ལུག་རྫི་གཞན་པ་དེ་ཚོ་མགོ་སྐོར་བཏང་ཙང་ད་ད་ལྟ་ང་རོགས་པ་བྱེད་ག་ཡོང་མཁན་མི་འདུག་བསམ་རེད། འོ་ཡ། ད་སྒྲུང་རྡོག་རྡོག་འདི་དེ་འདྲས་འདྲ་བོ་ཞིག་རེད། བྱས་ཙང་། ད་ངས་སྒྲུང་རྡོག་རྡོག་འདི་ཁྱེད་རང་ཚོ་ཞུས་ཟིན་པ་ཡིན་པ་སོང་ཙང་། ད་ངས་སློབ་ཚན་རེ་རེ་བྱས་ནས་སློབ་ཚན་གྱི་ཨ་ནི་ཚིག་འབྲུ་རེ་རེ་བྱས་ནས་ཁྱེད་རང་ཚོ་ལ་མར་ཨ་ནི་ཚིག་འགྲེལ་དང་མཉམ་དུ་ཞུ་གི་ཡིན་ད། འོ་ཡ། ད་གསན་ཤོག་ཨ། སློབ་ཚན་23པ་ལུག་རྫི་སྤེན་པ། སྔོན་ལུག་རྫི་མང་པོས་མཉམ་དུ་རི་མགོར་ལུག་འཚོ་བཞིན་པའི་སྐབས་ལུག་རྫི་སྤེན་པ་ཟེར་བ་ཞིག་ཡོད་རེད། ཨོ། བྱས་ཙང་། སྔོན་མ། ལུག་རྫི་དེ་འདྲ་མང་པོ་ཚོས་མཉམ་དུ་རུག་རུག་བྱས་ནས་ཨ་ནི་ལུག་འཚོ་བསྡད་པའི་རིའི་སྒང་ལ་ཡ་རི་མགོ་ལ་རི་འཚོ་བསྡད་པ་ལུག་འཚོ་བསྡད་པའི་སྐབས་སུ། ཨ་ནི་ལུག་རྫི་སྤེན་པ་ཟེར་བའི། ལུག་རྫི་སྤེན་པ་ཟེར་བ་ཞིག་ཡོད་རེད། མིང་ལ་སྤེན་པ་ཟེར་ཡག་གི་ལུག་རྫི་ཅིག་ཡོད་རེད། ཁོ་ལུག་རྫི་གཞན་མཉམ་དུ་ལ་ཡ་མགོ་སྐོར་བཏང་ནས་ལུག་རྫི་གཞན་པ་རྣམས་ལ་མགོ་སྐོར་བཏང་རྗེས་ཨ་ནི་བརྙས་ཅིག་བཀོ་དགོས་བསམ་རྗེས་ལམ་སང་ག་བྱས་རེད་ཟེར་ན། ཨ་ནི། སྤྱང་ཀི་སླེབས་བྱུང་སྤྱང་ཀི་སླེབས་བྱུང་། སྐད་རྒྱག་དུས། མི་དེ་ཚོ་ལ་མགྱོགས་པོ་ཤོག་མགྱོགས་པོ་ཤོག་སྤྱང་ཀི་སླེབས་སོང་ཟེར་སྐད་རྒྱག་རེད། ཨ་ནི་དེ་ནས་ཁོ་སྐད་དེ་འདྲ་ཤུགས་ཆེན་པོ་རྒྱག་ནས་ལབ་དུས་ལུག་རྫི་གཞན་པ་ཚང་མ། ལུག་རྫི་ཚང་མས་ད་ལམ་སང་ཟེར་ན་ང་ཚོ་ཁ་སྐད་རེད་བ། ད་ཡི་གེ་ནང་ལ་བྲིས་དུས་ད་ང་ཚོ་ལམ་སང་ལབ་དེ་ལ་ཡ། ཅིག་གནས་ཚུལ་ཅིག་བྱུང་ཚར་བའི་རྗེས་དེའི་དུས་ཚོད་རྗེས་མ་དེ་རང་ལ་ཟེར་བ་རེད། ད་ཡི་གེ་ནང་ལ་ནམ་རྒྱུན་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན་དེ་མ་ཐག་ཟེར། ད་ལུག་རྫི་ཚང་མས་ཨ་ནི་སྐད་ཆ་དེ་གོ་བ་དང་དེ་མ་ཐག་ཏུ་ཨ་ནི་རྡོ་དང་དབྱུག་པ་དེ་ཚོ་ཁྱེར་ནས་གྲི། མེ་མདའ་སོགས་ཁྱེར་ནས་མགྱོགས་མྱུར་ངང་རི་མགོར་སླེབས་པ་ན། མེ་མདའ་དེ་ཚོ་ཚང་མ་ཁྱེར་བྱས་མགྱོགས་པོ་མགྱོགས་པོ་ཨ་ནི་རིའི་སྒང་ལ་སླེབས་པ་རེད། མགྱོགས་མྱུར་ངང་རི་མགོར་སླེབས་པ་ན། སྐབས་དེར་སྤྱང་ཀི་མེད་པ་མ་ཟད། ཨ་ནི་དེའི་སྐབས་སུ་སྤྱང་ཀི་ཡོད་མ་རེད། མ་ཟད་སྤེན་པ་གད་མོ་བགད་ནས་བསྡད་ཡོད་པ་མཐོང་སྟབས། སྤེན་པ་གད་མོ་བགད་ནས་བསྡད་ཡོད་པ་དེ་ཚོ་ལུག་རྫི་གཞན་པ་དེ་ཚོས་མཐོང་བ་མཐོང་སྟབས་ལ་ན་མཐོང་བའི་རྒྱུ་མཚན་གྱིས། ལུག་རྫི་འབྲོག་པ་རྣམས་ཀྱིས། སྤེན་པས་མགོ་སྐོར་བཏང་བ་གཞི་ནས་ཤེས་པས་ས། ད་ཁོ་སྤེན་པ་གད་མོ་བགད་བསྡད་པའི་རྒྱུ་མཚན་དེ་ཨ་ནི་ལུག་རྫི་གཞན་པ་དེ་ཚོ་གིས་ཨ་ནི་ཁོ་རང་ཚོ་ལ་སྤེན་པས་མགོ་སྐོར་བཏང་བ་དེ་གཞི་ནས་ཧ་གོ་རེད། ཁ་སྐྱེངས། ཁ་སྐྱེངས་ལབ་ན་ད་ངོ་ཚ་བོ་བྱུང་བ། ཁ་སྐྱེངས་ནས་སོ་སོར་གྱེས་པ་རེད། སོ་སོར་གྱེས་པ་རེད་ཟེར་ན་སོ་སོ་སོ་ཕྱིན་རེད། དེ་ལྟར་མུ་མཐུད་ཐེངས་ཁ་ཤས་བྱས་པའི་རྗེས་ཀྱི་ཉིན་ཞིག་དེ་འདྲའི་འདྲ་བོ་བྱས་ནས་ཨ་ནི། ཡང་སེ་ཡང་སེ་ཡང་སེ་ཐེངས་མ་ཁ་ཤས་བྱས་པའི་གི་རྗེས་ལ་ཡ་ཨ་ནི་ཉི་མ་གཅིག་ཉིན་ཞིག་སྤྱང་ཀི་དངོས་གནས་སླེབས་ཏེ། དངོས་སུ་རང་སྤྱང་ཀི་སླེབས་རྗེས། སྤེན་པའི་ལུག་ཁྱུ་ལ་རྒྱུགས་པས་ས། སྤེན་པའི་གི་ལུག་གི་དཀྱིལ་མ་ལ་ཚུར་རྒྱུགས་རྗེས། སྤེན་པས་དངངས་འཚབ་ཆེན་པོས་ལུག་རྫི་རོགས་པ་རྣམས་ལ་ཇི་ཙམ་བོས་ཀྱང་ས། སྤེན་པས་ཀྱིས་ཨ་ནི་ཁོ་རང་གི་ལུག་རྫི་རོགས་པ་དེ་ཚོ་ལ་ཡ། ག་ཚོད་སྐད་བཏང་བ་ཡིན་ན་ཡང་། ཁོ་ཚོས་སྤེན་པས་སྔར་བཞིན་མགོ་སྐོར་བཏང་བ་རེད་བསམ་ནས། ཁོ་ཚོའི་སེམས་ནང་ལ་སྤེན་པ་གིས་སྔོན་མ་ནང་བཞིན་བྱས་ནས་ཡང་བསྐྱར་མགོ་སྐོར་བཏང་རེད་བསམ་རྗེས་ཨ་ནི། ག་བྱས་ཟེར་ན་ཡིད་ཆེས་མ་བྱས་པ་བྱས་བསྡད་རེད། བྱས་ཙང་ཁོ་ལ་རོགས་པ་བྱེད་མཁན་བྱུང་ཡོད་མ་རེད། སྤེན་པ་ལ་རོགས་པ་བྱེད་མཁན་བྱུང་ཡོད་མ་རེད། དེ་འདྲས་སོང་དུས་ཨ་ནི་ཁོའི་ལུག་མང་པོ་ཨ་ནི་སྤྱང་ཀིས་བསད་རྗེས་ཁོ་དཀའ་ངལ་དང་དངངས་སྐྲག་ངང་ནས་དངངས་སྐྲག་མང་པོ་བྱུང་རེད། བྱས་ཙང་ཨ་ནི་ཁོའི་ལུག་མང་པོ་སྤྱང་ཀིས་བཟས་པ་སོང་ཙང་ཨ་ནི་དཀའ་ངལ་མང་པོ་བྱུང་གི་རེད་བ། ཨ་ནི་ད་ག་ནང་བཞིན་དངངས་སྐྲག་བྱུང་གི་རེད། ད་གལ་སྲིད་ལུག་མང་པོ་སྤྱང་ཀིས་བཟས་པ་ཡིན་ན་ནང་ལ་ཕར་འགྲོ་དུས་ཕ་མ་གིས་བཀའ་བཀྱོན་བཏང་སྲིད་ཀྱི་རེད། ཁོ་རང་ཚོ་ཨ་ནི་ལུག་ཉུང་རུ་འགྲོ་གི་རེད། འོ་དེ་འདྲས་བྱེད་དུས་ཁོ་རང་དངངས་སྐྲག་དང་ཨ་ནི་དཀའ་ངལ་མང་པོ་བྱུང་རེད་ས། འོ་ཡ། ད་དེའི་རྗེས་ཀྱི་གླུ་གཞས་དེ་ལ་ཟེར་ཡ། དོན་མེད་སྐད་ཅིག་བརྒྱབ་པས་སྣང་མེད་མི་རྣམས་འདྲོགས་སོང་། ཆོ་མེད་རྩེད་མོ་རྩེས་པས་གྲོགས་མེད་ཁེར་རྐྱང་ཆགས་སོང་ས། བྱས་ཙང་དོན་དག་མེད་ས་ལ་ཡ། མི་ལ་མགོ་སྐོར་ཅིག་བཏང་རོགས་ཨ། ཨ་ནི། དོན་དག་མེད་ས་ལ་མི་གཅིག་སྐད་ཅིག་བཏང་དུས་རྫུན་མ་གཅིག་བཤད་དུས་མི་དེ་ཚང་མ་ཨ་ནི། འདྲོགས་རེད། འདྲོགས་རེད་ཟེར་དུས། ད་དཔེ་བསགས་སོང་བསམ་ནས་ཧང་སང་བ་ནང་བཞིན་བྱས་ནས། ཧང་སང་བ་འདྲ་བོ་ཆགས་རེད་རྫུན་མ་བཤད་དོན་གཅིག་གིས། ད་ག་ནང་བཞིན་སྤེན་པ་ཁོ་རང་གི་རྩེད་མོ་གི་སྤེན་པ་ཁོ་རང་སེམས་ནང་ད་རྩེད་མོ་རྩེ་གི་ཡོད་བསམ་གི་ཡོད་རེད་དེ། ཡིན་ན་ཡང་མི་གཞན་པ་དེ་ཚོ་ད་དཔེ་ཆ་བཞག་ན་སྤེན་པ་གི་རོགས་པ་དེ་ཚོ་ཚང་མ་རིའི་འོག་ནས་ཡར་གྱེན་བར་དུ་འགྲོ་དུས་དཀའ་ལས་ག་ཚོད་བྱུང་ཡོད་རེད། བྱས་ཙང་ཨ་ནི་ཁོ་རང་གིས་ད་སྣང་མེད་ངང་ནས་རྩེད་མོ་རྩེ་རེད་དེ། ཡིན་ནའི་རོགས་པ་གཞན་པ་དེ་ཚོ་ལ་ཡ་ཨ་ནི་དཀའ་ལས་ཁག་པོ་ཞེ་པོ་བྱུང་ཙང་ཨ་ནི་རོགས་པ་གཞན་པ་དེ་ཚོ་སྤེན་པ་ལ་མ་དགའ་བ་བྱས་ནས་ཨ་ནི་གྲོགས་མེད་ཁེར་རྐྱང་ཆགས་སོང་བ། འོ་དེ་འདྲ་བོ་གྲོགས་མེད་ཁེར་རྐྱང་ཆགས་རེད། གྲོགས་མེད་ཁེར་རྐྱང་ནང་གྲོགས་པོ་ཅིག་མེད་པ་བྱས་སོ་སོ་གཅིག་པོ་ཆགས་རེད། མི་རོགས་པ་བྱེད་མཁན་མེད་པ་བྱས། གཞན་ལ་མགོ་སྐོར་བཏང་ན་རང་སྡུག་རང་གིས་ཉོ། མི་གཞན་པ་ལ་མགོ་སྐོར་བཏང་བ་ཡིན་ན། མི་གཞན་པ་ལ་མགོ་སྐོར་བཏང་བ་ཡིན་ན། མཐའ་མ་དེ་ལ་ཡ་སོ་སོ་ལ་སྡུག་པོ་ཡོང་གི་རེད། མི་གཞན་པ་ལ་ཕར་མགོ་སྐོར་བཏང་བ་ཡིན་ན་སོ་སོ་ལ་ཚུར་སྡུག་པོ་ཡོང་གི་རེད། ལུག་མེད་ལུག་རྫི་ཆགས་དུས་མི་ཚོ་གད་མོ་ཤོར་སོང་། ད་སྤེན་པ་གི་ལུག་ཚང་མ་ག་བྱས་རེད་ཟེར་ན་སྤྱང་ཀིས་ཟས་རོ་བ། སྤེན་པ་ལུག་དེ་ཚང་མ་སྤྱང་ཀིས་ཟས་ཚར་དུས་སྤེན་པ་ལུག་མེད་པའི་ལུག་རྫི་ཆགས་དུས་མི་དེ་ཚང་མ་གད་མོ་ཤོར་རེད། ལུག་མེད་པའི་ལུག་རྫི་ཆགས་དུས་ཟེར་ན་ག་རེ་ལབ་དགོས་རེད་ཟེར་ན་སྤེན་པ་གི་ལུག་དེ་ཚོ་ཚང་མ་ཨ་ནི་སྤྱང་ཀིས་ཟས་པ་སོང་ཙང་སྤེན་པ་ལུག་རྫི་ཡིན་ལབ་དགོས་རེད་དེ། ཡིན་ནའི་ལུག་ཅིག་ཐོན་མེད་པ་ཆགས་དུས་མི་དེ་ཚོ་ཚང་མ་གད་མོ་ཤོར་རེད། ད་ཡང་དེའི་རྗེས་ཀྱི་གཏམ་དཔེ་དེ་ལ་ཟེར་ཡ། ད་ང་རང་ཚོ་རྒྱུན་ལྡན་འཚོ་བའི་ནང་ལ་ཡ། གཏམ་དཔེ་དེ་ཚོ་མང་པོ་བེད་སྤྱོད་བྱེད་ཡ་དེ་ང་རང་ཚོ་བོད་པའི་གི་ད་སྲོལ་རྒྱུན་གྱི་ཨ་ནི་གོམས་གཤིས་ཅིག་རེད་བ། ད་ག་ནང་བཞིན་རྒྱལ་ཁབ་གཞན་པ་ཚང་མ་ལ་འདི་འདྲ་བོ་ཡོད་ཀྱི་རེད། བྱས་ཙང་ཡང་ད་གནད་དོན་དེ་འདྲའི་འདྲ་བོ་ལ་ཡང་གཏམ་དཔེ་ག་རེ་འདྲ་བོ་ཅིག་ཡོད་རེད་ཟེར་ན། གཏམ་མདའ་མོ་གཉིས་དེ་དྲང་ན་དགའ། གཏམ་དང་མདའ་མོ་གཉིས། གཏམ་ཟེར་ན་སྐད་ཆ་བཤད་ཡ་དེ། མདའ་མོ་ལབ་ན་ང་ཚོ་མདའ་རྒྱག་ཡ་ཅིག་ཡོད་བ། གཞུ་ནང་ལ་མདའ་བཀང་ནས་རྒྱབ་ཡ་ཅིག་ཡོད་བ། བྱས་ཙང་། མདའ་དེ་ཀྱོག་ཀྱོག་ཅིག་རྒྱག་པ་ཡིན་ན་ཨ་ནི་ཕ་གི་གི་ཨ་ནི་འབེན་དེ་ལ་ཕོག་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་སྐད་ཆ་དེ་ཡང་དྲང་པོ་དྲང་བཞག་ཅིག་མ་བཤད་པ་ཡིན་ན་ཕར་ཕྱོགས་ཀྱི་མི་དེ་ཡིད་ཆེས་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྐད་ཆ་དང་མདའ་གཉིས་དེ་ག་དུས་ཡིན་ནའི་ཁ་ཐུག་དྲང་པོ་དྲང་བཞག་ཅིག་དགོས་ཀྱི་རེད། ལམ་གཞུ་མོ་གཉིས་དེ་འཁྱོག་ན་དགའ་ས། ལམ་དང་གཞུ། ད་ད་གིན་མདའ་བཀང་ས་གི་གཞུ། ལམ་དང་ལམ་ཁ་དང་གཞུ་གཉིས་དེ་ཨ་ནི་ཀྱོག་ཀྱོག་ཡོད་ན་དགའ་ཡོད་རེད། ག་རེ་བྱས་ནས་ཀྱོག་ཀྱོག་ཡོད་ན་དགའ་ཡོད་རེད་ཟེར་ན། ལམ་ཁ་དེ་ཁ་ཐུག་འགྲོ་ཡིན་ན་དཔེ་ཐག་རིང་པོ་སྐོར་དགོས་གོ། འོ་ཡ། བྱས་ཙང་ད་ལམ་དང་གཞུ་གཉིས་དེ་འཁྱོག་ན་དགའ། ཀྱོག་ཀྱོག་ཡོད་ན་དགའ་ཟེར་གོ། འཁྱོག་ན་དགའ་ཟེར་ན་ཀྱོག་ཀྱོག་ཡོད་ན་དགའ་ཟེར། ག་རེ་བྱས་ནས་ཀྱོག་ཀྱོག་ཡོད་ན་དགའ་ཡོད་རེད་ཟེར་ན། ལམ་ཁ་དེ་ཀྱོག་ཀྱོག་ཡོད་ཡིན་ན་ཀྱོག་ཀྱོག་ནས་འགྲོ་བ་ཡིན་ན་ཨ་ནི་ཐག་ཉེ་བོ་སླེབས་ཐུབ་ཀྱི་ཡོད་རེད། ཁ་ཐུག་ཁོ་ར་ཕྱིན་པ་ཡིན་ན་ལམ་ཁ་མོ་ཊ་ལམ་ཁ་དང་དེ་ཚོ་མང་ཆེ་བ་ཁ་ཐུག་ཡོད་པ་སོང་ཙང་ཨ་ནི་ ཐག་རིང་པོ་དགོས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ད་ག་ནང་བཞིན་གཞུ་དེ་ཀྱོག་ཀྱོག་ཡོད་ན་ག་རེ་དགའ་ཡོད་རེད། གཞུ་ཀྱོག་ཀྱོག་ཡོད་པ་ཡིན་ན་ཨ་ནི་སྐུད་པ་དེ་བསྡད་ཐུབ་ཀྱི་ཡོད་རེད་བ། གཞུ་ཀྱོག་ཀྱོག་བྱེད་མ་ཐུབ་པ་བྱས་ཨ་ནི་ཤིང་སྡོང་སྦོམ་པོ་འདྲ་ཅིག་གི་མདའ་བཟོ་ཐུབ་ཀྱི་མི་འདུག་བ། དེ་འདྲའི་ནང་བཞིན་བྱས་ནས་རྒྱུག་པ་མཉེན་པོ་གུག་ཡག་ཡོད་ཀྱོག་ད་ག་ནང་བཞིན་སྨྱུག་མ་དང་དེ་ཚོ་གི་གཞུ་བཟོ་གི་ཡོད་རེད། གུག་ཡག་ཡོད་ཀྱོག་དེ་ཚོ་གི། དེ་འདྲ་ཡིན་དུས་ཨ་ནི་སྐུད་པ་དེ་དེ་ལ་ཏག་ཏག་བཏང་ཤེས་ཀྱི་ཡོད་རེད། ད་ལྟ་དེ་ཁྱེད་རང་ཚོས་རི་མོ་ནང་ལ་གཟིགས་པ་ནང་བཞིན་ཨ་ནི་གཞུ་དེ་ཀྱོག་ཀྱོག་འདྲ་ཅིག་ཡོད་ན་སྐུད་པ་དེ་ཡིན་མདོག་ཁ་པོ་འདྲ་ཅིག་བཏང་འདུག་ཨ། བྱས་ཙང་ལམ་ཁ་དང་ལམ་ཟེར་ན་ལམ་ཁ། ང་ཚོ་ནམ་རྒྱུན་ཁ་སྐད་ནང་ལ་ལམ་ཁ་ལམ་ཁ་ཟེར་གྱི་ཡོད་རེད་བ། བྱས་ཙང་ལམ་དང་གཞུ་གཉིས་དེ་ཀྱོག་ཀྱོག་ཡོད་ན་དགའ། ཡིད་མི་ཆེས་པ་གཅིག་བྱས་ན་ཡིད་མི་ཆེས་པ་བརྒྱ་བསགས། བྱས་ཙང་ཁྱེད་རང་གིས་རྫུན་མ་གཅིག་ལས་བཤད་ཡོད་མ་རེད། དངོས་གནས་བྱས་ན། ཡིད་མི་ཆེས་པ་གི་ལས་ཀ་གཅིག་བྱས་ཡོད་ན། མིས་ད་དུང་མི་དེ་ལ་ཡིད་ཆེས་བརླག་ནས་མཇུག་མ་ཁྱེད་རང་གིས་སྐད་ཆ་དྲང་པོ་བཤད་པ་ཡིན་ན་དེ་རྫུན་མ་མིན་འགྲོ་བསམ། རྫུན་མ་མིན་འགྲོ་བསམ་མང་པོ་ཅིག་ཨ་ནི་དེ་འདྲས་བྱས་བསྡད་ཀྱི་ཡོད་རེད། མི་དེ་ཚོ་ཡིད་ཆེས་མ་བྱས་པ་བྱས། ཁོ་ད་ཡིད་ཆེས་བྱས་ཡོད་མ། ཁོ་ཁ་སང་ནས་སྐད་ཆ་རྫུན་མ་བཤད་ཀྱི་འདུག་བྱས་ཙང་ཁྱེད་རང་གིས་སྐད་ཆ་རྫུན་མ་གཅིག་ལས་བཤད་ཡོད་མ་རེད། རྫུན་མ་གཅིག་བཤད་པ་དེ་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཇུག་མ་ཨ་ནི་སྐད་ཆ་མང་པོ་ཅིག་རྫུན་མ་ལ་ངོས་འཛིན་བྱེད་དགོས་རེད་མི་གིས། བྱས་ཙང་ཡིད་མི་ཆེས་པ་གཅིག་བྱས་ན་ཡིད་མི་ཆེས་པ་བརྒྱ་ཟེར་ལབ་དགོས་རྒྱུ་མཚན་དེ་རེད། ཤེས་སོང་། འོ་ཡ། ད་ངས་ཁྱེད་རང་ཚོ་ལ་གཏམ་དཔེ་དེ་གའི་འགྲེལ་བཤད་ཞུས་ཟིན་པ་ཡིན། ད་ག་ནང་བཞིན་གོང་གི་ཨ་ནི་གླུ་གཞས་དང་སློབ་ཚན་དངོས་གཞི་གི་བརྗོད་ཚིག་དེ་གའི་མར་རེ་རེ་བྱས་ནས་ཚིག་འགྲེལ་ཞུས་ཟིན་པ་ཡིན། འོ་ཡ། ད་དེ་ནས་ང་ཚོ་བར་གསེང་ཐུང་ཐུང་ཅིག་བཞག་ཨ་ནི་ང་ཚོ་སྦྱོང་ཚན་དེ་གའི་མར་འགྲོ་གི་ཡིན་ད། འོ་ཡ། ད་ང་ཚོ་སྦྱོང་ཚན་ལ་མར་གཟིགས་ཤོག་ད་ང་ཚོ་སྦྱོང་ཚན་འགྲོ་གི་ཡིན་ད། འོ་དེ་ནས་མར་ཁྱེད་རང་ཚོ་སྦྱོང་ཚན་ལ་གཟིགས་ཤོག་ཨ། འོ་ཡ། ད་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་དེ་ནས་མར་ང་ཚོ་སྦྱོང་ཚན་དེ་འགྲོ་གི་ཡིན་ད། ད་སྦྱོང་ཚན་དང་པོ་དེ། ཚིག་གྲུབ་བཟོས། ཚིག་གྲུབ་བཟོས་ལབ་ན། ཚིག་ད་ལྟ་དེའི་ནང་ལ་ཡོད་རྒྱུ་དེ་གས་ཚིག་རིང་པོ་ཅིག་ནང་ལ་མར་ཚུད་བསྡད་རྒྱུ་བཟོས། དེ་སྔོན་ལ་ང་ཚོ་ཚིག་གྲུབ་མང་པོ་བཟོས་ཟིན་པ་རེད་བ། འོ་ཡ། ད་འདི་ན་ཚིག་བརྒྱད་འདུག་ཨ། ཚིག་བརྒྱད་ནས་ངས་ཚིག་དང་པོ་དེ་ལ་ཁྱེད་རང་ཚོ་ལ་ཡ་དཔེ་མཚོན་ཙམ་གྱི་ཚིག་གྲུབ་ཅིག་བཟོ་གི་ཡིན་ད། མགོ་སྐོར། མི་གཞན་ལ་མགོ་སྐོར་བཏང་ན་གཞན་གྱིས་རང་ལ་ཡིད་ཆེས་བྱེད་ཀྱི་མ་རེད། འོ་ཡ། ད་དེ་འདྲའི་འདྲ་བོ་ཁྱེད་རང་ཚོས་ཚིག་གཞན་པ་དེ་ཚོ་ལ་ཡ་བཟོ་རོགས་གནང་། སྦྱོང་ཚན་གཉིས་པ། འདེམས་སྐོང་། འདེམས་སྐོང་ལབ་དུས། དེའི་ནང་ནས་གོང་དུ་ཚིག་ཁ་ཤས་ཤིག་སྤྲད་ཡོད་རེད། འོ་དེ་ནས་ཁྱེད་རང་ཚོས་འོག་ལ་གང་འཚམས་པ་དེ་གདམ་ཡ་རེད། འོ་ད་དེའི་ནང་ལ་ཚིག་ལྔ་འདུག་ཨ། ཚིག་ལྔ་དེ་འོག་ལ་སྟོང་པ་ལྔ་ཅིག་ཡོད་རེད། འོ་དེ་ནང་རྒྱག་ཡ་རེད་ད། དང་པོ་དེ། སྤེན་པས་རོགས་པ་རྣམས་ལ་བར་སྟོང་བཏང་བ་རེད་ལབ་འདུག་ཨ། བྱས་ཙང་ད་དེའི་ནང་ལ་ཡ་ངས་དཔེ་མཚོན་ཙམ་གྱི་ཚིག་གཅིག་བཅུག་པ་ཡིན་ན། དེའི་ནང་ལ་སྤེན་པས་རོགས་པ་རྣམས་ལ་མགོ་སྐོར་བཏང་བ་རེད། འོ་དེ་འདྲས་རྒྱག་ཡ་རེད་ད། ཁྱེད་རང་ཚོས་དེའི་ནང་གི་བར་སྟོང་སྟོང་པ་དེ་ཚོ་ལ་ཡ། འོ་དེ་འདྲས་རྒྱག་ཡ་བྱས། ད་སྦྱོང་ཚན་གསུམ་པ་དེ། མཐུན་སྦྱོར་གྱིས། མཐུན་སྦྱོར་ལབ་ན་ང་ཚོ་གང་དང་གང་མཐུན་པོ་ཡོད་རྒྱུ་དེ་ཨ་ནི་ཕར་ཚུར་ཐིག་སྦྲེལ་བཏང་ནས་ཨ་ནི་རྒྱག་གི་ཡོད་ཨ། ནམ་རྒྱུན་འོ་དེ་འདྲ་འདྲ་བོ་རྒྱག་ཡ་རེད། དཔེ་གཅིག་སྟོན་འདུག་ཨ། ལུག་རྫི་སྤེན་པས་སྤྱང་ཀི་སླེབས་བྱུང་མགྱོགས་པོ་ཤོག་ཟེར་ས། འོ་དེ་འདྲ་བོ་བྱས་ནས། ཁྱེད་རང་ཚོས་ཡང་འདི་གོང་གི་རི་མོ་གི་མདའ་འཐེན་རྒྱུ་ནང་བཞིན་བྱས་ནས་འོག་དེ་ཚོ་རིམ་པས་བྱས་ནས་མར་མདའ་འཐེན་ནས་མཐུན་སྦྱོར་བྱེད་ཡ་རེད། ད་ག་ནང་བཞིན་གཉིས་པ་དེ་ཡང་མཐུན་སྦྱོར་བྱེད་སྟངས་ཀྱི་རྣམ་པ་མ་འདྲ་བ་ཅིག་རེད་དོ། དེ་ལ་ཡ་ཨ་ནི་ག་རེ་ཟེར་གྱི་རེད། དཔེ་ཆ་བཞག་ན་ངས་འདི་ནང་ལ་ཡ་དཔེ་མཚོན་ཙམ་གྱི་གཅིག་བཟོས་པ་ཡིན་ན། ལུག་འཚོ་མཁན་ལ་ལུག་རྫི། བྱས་ཙང་དང་པོ་དེ་ནས་ཨ་ནི་མར་དཀྱིལ་དེ་ལ་འཐེན། ཨ་ནི་དཀྱིལ་དེ་ནས་ཕར་ཕྱོགས་ཀྱི་བཞི་པ་དེ་ལ་འཐེན། ཨ་ནི་བཞི་པ་ནས་ཕར་ཕྱོགས་ཀྱི་མཐའ་མ་མཐའ་མ་དེ་ལ་འཐེན་ཡ་རེད་དོ། བྱས་ཙང་ཁྱེད་རང་ཚོ་དགོངས་པ་བཞེས་དགོས་ཡ་དེ་ག་རེ་ཟེར་ན། དང་པོ་དེ་དང་མར་བང་རིམ་དང་པོ་དེ་དང་བང་རིམ་གསུམ་པ་དེ་ལ་མར་ཅིག་གཟིགས་པ་ཡིན་ན་ཨ་ནི་དགོངས་པ་བཞེས་ཡ་ཡོད་དོ། འོ་ཡ། སྦྱོང་ཚན་བཞི་པ་དེ། ངག་ལན་ཐོབ་ས། ངག་ལན་ཐོབ་ཟེར་ན་ངག་ལབ་ན་ང་རང་ཚོའི་སྐད་ཆ་ཟེར་བ་རེད་བ། སྐད་ཆའི་གི་ཐོག་ནས་ཨ་ནི་ཁ་ཐུག་ཁོ་ར་ལན་རྒྱག་དགོས་རེད། དང་པོ་དེ། ལུག་རྫི་སྤེན་པས་རྫུན་ཅི་ཞིག་བཤད་དམ། ད་དེ་ཁྱེད་རང་ཚོ་གི་ཁ་ཐུག་ཁོ་ར་ཡ་ཞལ་ནས་གསུངས་ནས་ཨ་ནི་ ལན་གནང་ཡ་རེད་ད། ལུག་རྫི་གཞན་རྣམས་ཀྱིས་གང་དང་གང་ཁྱེར་ནས་སླེབས་ཡོད་དམ། གསུམ་པ་དེ། ལུག་རྫི་སྤེན་པར་དཀའ་ངལ་གང་བྱུང་ངམ། བཞི་བ། ལུག་རྫི་གཞན་རྣམས་ཁ་སྐྱེངས་པའི་རྒྱུ་མཚན་གང་ཡིན་ནམ། འོ་ཡ། བྱས་ཙང་ད་འདིའི་ནང་ལ་ཡ་འདི་ཚོ་ལ་ཁྱེད་རང་ཚོས་ལན་གནང་ཡ་བྱས། ད་སྦྱོང་ཚན་ལྔ་པ། དྲི་བར་ལན་བྲིས། ད་གོང་གི་འདི་ང་ཚོ་ངག་ནས་ལན་འདེབས་ཡ་རེད་དོ། ད་འདི་ལྔ་པ་འདི་ཨ་ནི་མར་བྲིས་ནས་ལན་འདེབས་ཡ་རེད་ད། དང་པོ། ལུག་རྫི་སྤེན་པས་རྫུན་བཤད་དགོས་དོན་ཅི་ཡིན་ནམ། གཉིས་པ། སྤེན་པར་རོགས་བྱེད་མཁན་སུ་ཡང་མ་སླེབས་པའི་རྒྱུ་མཚན་བྲིས། གསུམ་པ། གཞན་ལ་མགོ་སྐོར་བཏང་ན་མཇུག་འབྲས་ག་རེ་ཡོང་གི་རེད། འོ་ཡ། འོ་འདི་ཚོ་ཁྱེད་རང་ཚོ་གི་ལན་དེ་མར་འབྲི་དེབ་ནང་ལ་བྲིས་གནང་ཡ་རེད་ད། ད་དྲུག་པ་དེ་བྱེད་སྒོ་རེད་ད། བྱེད་སྒོ། སློབ་ཕྲུག་སོ་སོས་དཔེ་དེབ་ཀློག་པ་དང་སྒྲུང་ཉན་པ། གཞན་ལ་དྲི་བ་འདྲི་བ་སོགས་ཀྱི་ལམ་ནས་སྒྲུང་གཏམ་གསར་པ་རེ་ཤེས་ཐབས་བྱས་རྗེས། འཛིན་གྲྭའི་ནང་སློབ་ཕྲུག་རེས་མོས་ཀྱིས་བཤད་དགོས། ད་དེ་ཁྱེད་རང་ཚོས་ཨ་ནི་ནམ་རྒྱུན་དེབ་ཀློག་གི་ཡོད་ན་རེད། ད་ག་ནང་བཞིན་མི་གཞན་པ་ཚོ་ནས་སྒྲུང་ཉན་ཡོད་ན་རེད། ག་འདྲའི་འདྲ་བོ་བྱས་ན་ད་གང་ལྟར་ཁྱེད་རང་ཚོ་ལ་ཡ་ཨ་ནི་སློབ་ཕྲུག་རེ་རེ་ལ་ཡ་ཨ་ནི་སྒྲུང་ཤེས་པ་དེ་འདྲ་ཡོད་ན་ཨ་ནི་འཛིན་གྲྭའི་ནང་ལ་ཡ་ཨ་ནི་སློབ་ཕྲུག་རེ་རེ་བྱས་ནས་བཤད་རེས་བྱེད་དགོས་ད། འོ་ཡ། སྒྲུང་གཏམ་བཤད་པ་དང་ཆབས་ཅིག་པར་རིས་དང་དེབ་ཡོད་ཚེ་མིག་སྟོན་བྱེད་ཆོག་སྒྲུང་བཤད་པ་དང་ཆབས་ཅིག་ལབ་ན་མཉམ་དུ། ཨ་ནི་པར་དང་རི་མོ་དེ་འདྲའི་གི་དེབ་ཡོད་པ་ཡིན་ན་ཨ་ནི་མིག་སྟོན་ནས་བཤད་དགོས་རེད། ད་ཐུགས་རྗེ་གནང་། སྦྱོང་ཚན་འདི་གས་ཚར་སོང་། འོ་ཡ། ད་གོང་གི་ང་རང་ཚོ་སློབ་ཚན་དངོས་གཞི་དང་སྦྱོང་ཚན་དང་འདི་གས་ཚང་མ་མར་སྦྱངས་ཟིན་པ་རེད། ད་སློབ་ཚན་འདི་ནས་ང་རང་ཚོ་ལ་བསླབ་བྱ་ག་རེ་རག་ཡོད་རེད་ཟེར་ན། རྒྱུན་ལྡན་འཚོ་བའི་ནང་ལ་ཡ། ཨ་ནི། སོ་སོའི་སྤྱི་ཚོགས་དང་ཁྱིམ་ཚང་གྲོགས་པོ་སུ་དང་མཉམ་དུ་ཨ་ནི་གཤིབ་ནས་བསྡད་ཀྱི་ཡོད་ནས་དེའི་སྐབས་སུ་ཨ་ནི་སྐད་ཆ་ཆུང་ཆུང་ཅིག་ལས་མེད་ན་ཡང་། གཏམ་དཔེ་ནང་ལ་གསུངས་པ་ནང་བཞིན་གཏམ་མདའ་མོ་གཉིས་དེ་དྲང་དགོས་གསུངས་པ་ནང་བཞིན་བྱས་ནས་སྐད་ཆ་ག་དུས་ཡིན་ནའི་དྲང་པོ་དྲང་བཞག་བཤད་དགོས་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད་ལ། སློབ་ཚན་འདིའི་ནང་གི་བསྟན་དོན་གཙོ་བོ་དེ་ཡང་རྒྱུན་ལྡན་འཚོ་བའི་ནང་ལ་སྐད་ཆ་དྲང་པོ་བཤད་དགོས་ཡ་དེ་རེད། ཚང་མས་དེ་འདྲའི་རང་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།